གྲོས་ཚོགས་ཚོགས་དུས་དགུ་པ་འདི་དབུ་ཚུགས་པ་ཡིན། ད་རིང་གི་ལས་རིམ་གཉིས་པ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་གི་བཀའ་བློན་རྣམ་པ་དང་། དཔལ་ལྡན་ཚོགས་གཙོ་གཞོན་པས་དབུས་པའི་གི་སྤྱི་འཐུས་རྣམ་པ་ཚང་མ་ལ། ང་ཟླ་བ་དྲུག་རྗེས་སུ་སླར་ཡང་ཚང་མ་ལ་སྐུ་གཟུགས་གསལ་ཐང་ཐོག་ནས་ཞལ་འཛོམས་བྱུང་བ་འདི་ལ་ཚོགས་གཙོའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དབུ་འབྱེད་ཀྱི་གཏམ་བཤད་ནང་ལ་ཡང་མང་ཆེ་ཅིག་གང་ལྟར་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བའི་ཐོག་ནས་ཞུ་ཡ་རེད། ཆབ་སྲིད་ཀྱི་གནད་དོན་ཐོག་ལ་ཉེ་བའི་ཆར་གསུམ་བཅུའི་དུས་དྲན་ཚོགས་ཚར་ཟིན་པ་སོང་ཙང་། དེའི་ཐོག་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཞུ་དགོས་ཡ་དེ་གའི་ཆ་ཚང་ཅིག་གསུམ་བཅུའི་དུས་དྲན་གཏམ་བཤད་ནང་ལ་ཡང་ཞུས་ཟིན་པ་ཅིག་རེད། ད་དེའི་ཐོག་ལ་ཡང་སྣོན་པ་རྒྱག་དགོས་གཅིག་གཉིས་འདི་ད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ཚོགས་ཏེ་ཡོད་པ་དང་། དེའི་སྐབས་སུ་ཨ་ནི་རྒྱ་ནག་གིས་ངོས་འཛིན་བྱས་པའི་གི་པཎ་ཆེན་རིན་པོ་ཆེ་དེ་གྲོས་ཚོགས་ནང་ལ་ཡང་དོན་ཚན་དྲུག་གཙོ་བོ་བྱས་པའི་གནད་དོན་ཅིག་གསུངས་ཡོད་རེད། ད་དེའི་ནང་ནས་གཙོ་བོ་འདྲ་བོ་དེ་བོད་ཀྱི་དགོན་སྡེ་ཁག་ནང་ལོགས་ལ་ཡང་ཨ་ནི་དགེ་འདུན་པ་མང་བཏང་དགོས་ཡ་དང་། གཞུང་གི་ངོས་ནས་དམ་དྲག་ཤུགས་ཆེ་དྲགས་ཀྱི་ཡོད་པའི་གི་གནས་སྟངས་དེ་འདྲའི་གསུངས་ཡོད་རེད། ཨ་ནི་དེ་ཚོ་ཐད་ཀ་དེ་ད་བཟང་ངན་གྱི་གནས་སྟངས་ཞུ་ཐུབ་ཀྱི་མ་རེད་དེ། ཡིན་ནའི་དེ་འདྲའི་ཞུ་ས་ཡོད་པ་ཅིག་ཡག་པོ་རེད་བསམ་གྱི་ཡོད། མ་འོངས་པ་དེའི་རྐྱེན་པས་ཀྱི་འགྱུར་བ་ག་འདྲ་ཞིག་ཐེབས་ཀྱི་ཡོད་མེད་དེ་ང་ཚོ་རིམ་པས་རིམ་པས་བྱས་ནས་ལྟ་ཡག་གི་གནས་སྟངས་རེད། ད་ནང་བཞིན་བྱས་ནས་ཀྲུའུ་ཝེན་ཅུན་གྱིས་ཅིག་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཐོག་ནས་གནད་དོན་ཁག་ཅིག་བཤད་ཡོད་རེད། ཡང་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་གི་ཐོག་ནས་པད་མ་འཕྲིན་ལས་ཀྱིས་སྐད་ཆ་དེ་འདྲ་བཤད་པ་དེ་འདྲ་བྱུང་ཡོད་རེད། དེ་ཚང་མ་ད་ང་ཚོ་བརྒྱུད་ལམ་ཐོག་ནས་ཧ་གོ་བསྡད་ཀྱི་ཡོད་པ་སོང་ཙང་ངས་ཞིབ་ཕྲ་འགྲོ་མ་དགོས་པ་བྱས། དེ་ནས་དེ་རིང་ང་ཚོའི་གྲོས་ཚོགས་འདི་ད་གཙོ་བོ་སྔོན་རྩིས་ཀྱི་གྲོས་ཚོགས་ཆགས་བསྡད་ཀྱི་ཡོད་རེད། དུས་ཚོད་མང་ང་ཅིག་ང་ཚོ་སྔོན་རྩིས་སྒང་ལ་ཡར་བཏང་དགོས་ཡ་ཡོང་གི་རེད། ཡིན་ན་ཡང་སྟབས་མ་ལེགས་པ་ཅིག་ལ་གང་ལྟར་2008ནས་བྱས་ནས་ད་ད་ལྟ་བར་དུ་ང་ཚོ་གྲོས་ཚོགས་ག་དུས་འགོ་བཙུགས་པ་ཡིན་ནའི་མྱ་ངན་གུས་འདུད་རྗེས་དྲན་གྱི་གྲོས་འཆར་ཐོག་ནས་འགོ་འཛུགས་དགོས་ཡ་གནས་སྟངས་ཅིག་ད་ལྟ་ཡིན་ནའི་མུ་མཐུད་ནས་གནས་བསྡད་ཡོད་རེད། 2014ཕྱི་ཟླ་9པའི་གྲོས་ཚོགས་ནས་ཕྱིན་ད་ལྟ་བར་དུ་ད་རང་ལུས་མེར་སྲེག་བཏང་མཁན་ལྔ་ལྷག་འདུག་བཞིན་བྱུང་བསྡད་ཡོད་རེད། དེ་ཡིན་ཙང་མ་དེའི་མྱ་ངན་གུས་འདུད་རྗེས་དྲན་གྲོས་འཆར་ད་རིང་གྲོས་ཚོགས་ནང་སླེབས་ཀྱི་ཡོད་རེད། དེ་དང་མཉམ་དུ་ང་ཚོའི་ད་ཅིག་གྲོགས་པོ་རྙིང་པ་བོད་དོན་ལ་ཡ་ཤ་ཚ་དང་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་མཁན་གྱི་རྒྱ་གར་བ་ཀུལ་བྷུ་ཤན་བག་ཤི་རེད། ད་ནང་བཞིན་ད་ཁ་སང་རང་གནས་ཚུལ་བརྗོད་ཡ་བྱས་པ་ཡིན་ན་ནཱ་ར་ཡན་དེ་སའི་སྐུ་མདུན་གྱི་ཐུགས་མཛའ་བོ་གནང་མཁན། བོད་དོན་ལ་ཡ་རྒྱབ་སྐྱོར་གནང་མཁན་ད་དགུང་ལོ་བགྲེས་པོ་བྱས་བྱས་འདུག་བྱས་ནས་འདས་གྲོངས་ཕྱིན་པ་རེད། ཁོང་ཚོའི་ཆེད་དུ་ད་ང་ཚོ་ཟུར་དུ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་འཆར་འཁྱེར་ཡོད་མ་རེད་དེ། བསྔོ་བ་སྨོན་ལམ་གནང་པའི་སྐབས་ལ་ཡ་ཨ་ནི་ཁོང་ཚོའི་ཐུན་མོང་ཐོག་ནས་གནང་རོགས་གནང་ཞེས་ནས་དེ་ཅིག་འབོད་སྐུལ་ཞུ་ཡ་ཡིན། ད་ནང་བཞིན་བྱས་ནས་ད་གང་ལྟར་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་དེ་ད་ག་དུས་ནས་ང་ཚོ་སླེབས་བསྡད་ཡ་ཅིག་རེད། དེའི་ཐོག་ནས་བོད་ནང་གི་གནས་ཚུལ་གྱི་ཐོག་ལ་ཡ་བགྲོ་གླེང་གང་གང་འཚམ་ཞིག་བྱུང་པ་ཡིན་ན་མང་ཚོགས་ཀྱི་མཁྱེན་རྟོགས་ཡོང་ཡ་ལ་ཏན་ཏན་ཐུགས་ཕན་གསོས་ཡ་ཞིག་རེད། དེའི་ཐོག་ལ་མཉམ་ཞུགས་གནང་ཡ་དང་། དེ་ནས་སྤྱི་ནོར་ད་གྲོས་ཚོགས་ཀྱི་ག་ཚོད་སྔོན་རྩིས་ཀྱི་གྲོས་ཚོགས་ཡིན་པ་སོང་ཙང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་གསུང་བཤད་ད་རིང་ཕེབས་ཡ་རེད། དེའི་མཉམ་དུ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་སྙན་ཐོ་ཡང་ད་རིང་ཕེབས་ཡ་རེད། ཨ་ནི་བགྲོ་གླེང་དུས་ཚོད་ཕལ་ཆེར་གཅིག་ནང་སང་ཉིན་བཞག་དགོས་ཞིག་རེད་བསམ་གྱི་འདུག་དེའི་ཐོག་ལ་ཡ་སྤྱི་འཐུས་རྣམ་པ་ཚོས་ཐུགས་སྣང་གནང་རོགས་གནང་། ཨ་ནི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཐོག་ནས་ཉི་མ་མང་པོ་ཅིག་དུས་ཚོད་བཏང་ཡོད་རེད། ཞིབ་ཚགས་པོ་བྱས་ནས་གཟིགས་གནང་ཡོད་རེད། དེ་ཡིན་ཙང་སྙན་ཐོའི་གི་ནང་དོན་རེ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 ་ལ་ཡང་ང་ཚོས་དོ་སྣང་བྱེད་དགོས་ཡ། སྤྱི་འཐུས་རྣམ་པ་ཙམ་མ་ཡིན་པའི་གི་འཛིན་སྐྱོང་བཀའ་ཤག་ངོས་ནས་ཡིན་པ་ཡིན་ནའི་དེའི་སྐོར་ལ་ཡང་ཐུགས་སྣང་གནང་དགོས་ཡ་དང་། གྲོས་ཚོགས་ནང་ལ་ཡང་གསལ་པོ་བཟོ་དགོས་ཡ། གནང་ཐུབ་དང་མི་ཐུབ་ག་འདྲས་ཆགས་ཀྱི་ཡོད་མེད་ཆ་ཚང་ཅིག་གཟིགས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་འཛིན་སྐྱོང་བཀའ་ཤག་ངོས་ནས་2014ལོ་ལོ་འཁོར་མ་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བཀའ་དྲིན་རྗེས་དྲན་གྱི་འདུག་ཟེར་ནས་སྲུང་བརྩི་གནང་བ་རེད། ཨ་ནི་ད་རིང་གྲོས་ཚོགས་འདིའི་ནང་ལ་ཡང་དེའི་ད་མཇུག་བསྡུ་ཡ་བཟོ་འདྲ་ཞིག་ཟེར་ནའི་འདྲ་འདུག་ད་གང་ལྟར་མཐའ་མའི་ལས་རིམ་བཟོ་འདྲ་ཅིག་ལ་ཨ་ནི་གྲོས་ཚོགས་འདིའི་ནང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་ཅིག་འདུག་བཞིན་ཕེབས་ཀྱི་ཡོད་རེད། དེའི་ནང་ནས་སྤྱི་འཐུས་རྣམ་པ་ཚོ་ཏན་ཏན་མཉམ་ཞུགས་གནང་གི་རེད། ཨ་ནི་ད་ང་ཚོ་ཁྲིམས་སྲོལ་གྱི་སྤྱི་འཐུས་ལྷན་ཁང་འདི་ཁྲིམས་བཟོའི་ལས་དོན་གལ་ཆེ་ཤོས་ཡིན་པའི་ཆ་ནས། ད་རིང་བཅའ་ཁྲིམས་བསྐྱར་བཅོས་ཡོང་དགོས་ཡ་གནས་ཚུལ་གཅིག་གཉིས་ཤིག་ག་ཚོད་གནས་ཚུལ་བཅའ་ཁྲིམས་བསྐྱར་བཅོས་དང་སྒྲིག་གཞི་བསྐྱར་བཅོས་བྱེད་དགོས་ཡ་གནད་དོན་ཁག་ཅིག་ཡོང་ཡ་རེད། བཅའ་ཁྲིམས་བསྐྱར་བཅོས་ནང་ལ་ཡང་ད་གཙོ་བོ་གཙོ་བོ་འགྲོ་དུས། ད་འདས་པའི་ལོ་ཁ་ཤས་ནང་ལ་ཡང་ཇོ་ནང་གི་རེ་བ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཡང་ང་ཚོའི་ཐག་གཅོད་ཡ་དེ་མང་གཙོའི་ལམ་སྲོལ་རང་གི་ཐོག་ནས་ཐག་གཅོད་ཡ་རེད། དེ་ཡིན་དུས་ཙམ་པ་ལ་ཡང་དེའི་ཐོག་ལ་ཐུགས་ཁུར་བཞེས་ཡ་དང་། ཨ་ནི་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨོ་སི་ཀྲེ་ལི་ཡ་དང་། ག་ཚོད་རེད། ད་ཨེ་ཤི་ཡ་ནང་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤི་ཡ་གི་ས་ཁུལ་དང་ཨོ་སི་ཀྲེ་ལི་ཤི་ཡ་ཟེར་ནས་རེད། ད་དེ་དང་ནིའུ་ཛི་ལན་གི་ས་ཁུལ་དེ་ལ་ཡ་སྤྱི་འཐུས་ཀྱི་ས་མིག་ཅིག་སྤྲད་མ་སྤྲད་ཟེར་ཡ་གནས་ཚུལ་དེ་ད་རིང་གྲོས་ཚོགས་འདི་ནང་ཡོང་ཡ་རེད། དེ་ཚོ་ཐོག་ལ་ཡ་གུ་ཡངས་པོའི་ཐོག་ནས་དང་བསམ་བློ་རྒྱ་ཆེན་པོ་བཏང་པའི་ཐོག་ནས། ང་ཚོ་དེ་གཅིག་གི་བགྲོ་གླེང་བྱེད་ཡ་རེད། ཨ་ནི་འོས་བསྡུ་ཡ་རེད། གང་ཅིའི་ཐོག་ལ་ཡང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་དེ་མ་ཡིན་པའི་གི་སྒྲིག་གཞི་བསྐྱར་བཅོས་ག་ལ་གང་འཚམ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་མང་ཆེ་བ་གཅིག་སྔོན་མ་བསྐྱར་བཅོས་ཕྱིན་ཚར་བ་ཡང་ང་ཚོའི་ཐུགས་སྣང་མ་བྱུང་བ་ཚིག་ཁ་ཤས་འགྱུར་བ་གཏང་དགོས་ཡ་དང་། དེ་འདྲའི་ད་མང་པོ་ཞིག་ཡོད། དེ་ཚོ་ཁག་ཅིག་ལ་ཡང་བགྲོ་གླེང་མང་པོ་ཞེ་དྲག་དགོས་ཡ་ཡོད་མ་རེད་བསམ་གྱི་ཡོད། དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད། ཨ་ནི་དེ་ནས་ད་ཚོགས་ཆུང་ཁག་གི་སྙན་ཐོ་ད་རིང་གྲོས་ཚོགས་ནང་ལ་ཡང་ག་ལ་གང་འཚམ་ཞིག་སླེབས་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་གིན་ངས་ཞུས་པ་ནང་བཞིན་སྔོན་རྩིས་ཀྱི་གྲོས་ཚོགས་ཡིན་པའི་ཆ་ནས། མང་གཙོ་རྩིས་ག་ཚོད་རེད། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་ཕེབས་ཡ་རེད། ད་ནང་བཞིན་ད་འདས་པའི་ལོ་ཁ་ཤས་ཤིག་ནས་ང་ཚོ་རྩིས་ཞིབ་སྙན་ཐོ་དེ་གའི་དེ་ལ་ཡ་ཞིབ་ཚགས་པོ་ཞིག་བལྟས་ནས་ཨ་ནི་ཅིག་གཙང་མ་བཟོ་དགོས་ཡ་དེ་གའི་དེ་ད་གྲོས་ཚོགས་ནས་རེད། རྒྱུན་ལས་ནས་རེད། ད་ནང་བཞིན་མང་གཙོ་རྩིས་རིག་ཚོགས་ཆུང་ངོས་ནས་ད་ཐུགས་ཁུར་ཆེན་པོ་བཞེས་བྱས་འདུག་སེ་གནང་བསྡད་ཀྱི་ཡོད་རེད། ང་ཚོའི་རེ་བ་དེ་ལ་ཡ་དེ་དང་དེ་འདྲ་བོའི་གི་ད་རྩོད་རྙོག་ཡོད་བསྡད་པ་དེ་ཚོ་གྲངས་ཀ་དེ་ད་ལོ་མང་པོ་ཅིག་ཕྱི་བལྟས་བྱས་བྱས་ཡང་དཀའ་ངལ་སེལ་དགོས་དེ་འདྲ་མ་ཡིན་པའི་གི་ད་ག་དུས་ག་ཚོད་ཐུབ་ཐུབ་ཅིག་གི་ཅིག་གནས་ཚུལ་གསར་པ་ཡོང་གི་ཡོང་གི་ལ་ཡ་སེལ་ཐུབ་ཡ་གི་རེ་བ་འདྲ་བོ་ཅིག་འདུག་སེ་རྒྱག་བསྡད་ཀྱི་ཡོད་དུས། ཨ་ནི་མང་གཙོ་རྩིས་རིག་ཚོགས་ཆུང་གི་སྙན་ཐོ་དེ་ཡང་ད་རིང་གྲོས་ཚོགས་ནང་ལ་འདུག་སེ་ཕེབས་ཡ་རེད། དེའི་སྐོར་ལ་ང་ཚོ་བགྲོ་གླེང་བྱེད་དགོས་ཡ་དང་ཐག་གཅོད་དགོས་ཡ་གི་གནས་སྟངས་ཅིག་ཡོང་གི་རེད། འདིའི་མཇུག་སྐྱོང་བྱེད་སྟངས་ཐོག་ནས་འཛིན་སྐྱོང་བཀའ་ཤག་ངོས་ནས་ཐུགས་ཁུར་བཞེས་དགོས་ཡ་དང་། ད་ནང་བཞིན་སྤྱི་འཐུས་རྒྱུན་ལས་ངོས་ནས་ཡང་ཐུགས་ཁུར་བཞེས་དགོས་ཡ་གི་རིགས་ཅིག་ཡོང་གི་རེད་ཞེས་ནས་ཞུ་ཡ་ཡིན། ད་ནང་བཞིན་ད་འདས་པའི་ལོ་ཁ་ཤས་ནང་ལོགས་ལ་ཡ་ང་རང་ཚོ་ཕྱོགས་བཞུགས་སྤྱི་འཐུས་རྣམ་པ་ཚོའི་ཕྱག་ལས་གནང་སྟངས་ཐོག་ལ་བཀའ་མོལ་མང་པོ་ཞིག་ཡོང་བསྡད་པ་རེད། དེ་ཡིན་དུས་དེའི་ཆེད་དུ་ང་ཚོ་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཆུང་ཅིག་བཙུགས་ནས་དེའི་སྙན་ཐོ་དེ་ཡང་དེའི་སྙན་ཐོ་དང་འབྲེལ་བའི་གི་ཨ་ནི་སྒྲིག་གཞིའི་འཆར་ཟིན་ཅིག་དེ་རིང་གྲོས་ཚོགས་ནང་ཕེབས་ཡ་རེད། ད་ནང་བཞིན་གྲོས་ཚོགས་སྔ་མའི་མཇུག་སྐྱོང་དགོས་ཡ་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་སྒྲིག་གཞི་དང་འབྲེལ་བའི་གི་ཚོགས་ཆུང་གི་སྙན་ཐོ་ཅིག་ད་རིང་གྲོས་ཚོགས་ནང་ཕེབས་ཡ་རེད། ཡིན་ནའི་དེ་མ་ཕེབས་གོང་ལ་ཡ་ཨ་ནི་ད་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་གནས་བབ་ཁོ་རང་ག་འདྲས་ཆགས་ཀྱི་འདུག་མི་འདུག་ཟེར་ཡ་གི་ཚོགས་ཆུང་ཅིག་ད་དེ་སྔ་འཛིན་སྐྱོང་བཀའ་ཤག་གི་འཕྲོད་བསྟེན་ལས་ཁུངས་ནས་ཞུས་པ་རེད་དེ། ཡིན་ནའི་སྤྱི་འཐུས་ལྷན་ཚོགས་ཀྱི་རེ་བ་བརྒྱབ་པ་ནང་བཞིན་ཅིག་འདོད་པ་ཁེངས་ཅིག་སླེབས་ཐུབ་ཡོད་མ་རེད་གྲོས་ཚོགས་དེ་ནང་། དེ་མེད་དུས་ད་ཡིན་དེ་གྲོས་ཆོད་གྲོས་འཆར་འཁྱེར་ཡོང་དགོས་རེད། གལ་སྲིད་གྲོས་ཆོད་གྲོས་འཆར་དེ་ཕྱིན་པ་ཡིན་ན་ནི་ཨ་ནི་ཚོགས་ཆུང་གི་སྙན་ཐོ་སྒྲིག་གཞི་བསྐྱར་བཅོས་དང་འབྲེལ་བའི་དེ་ང་ཚོ་འཕྲལ་སེལ་རིང་ལ་གྲངས་ཚང་བཏང་བྱས། མ་འོངས་པ་འདི་ཚོགས་ཆུང་སྙན་ཐོ་སླེབས་ཚར་བའི་རྗེས་ལ་ཡང་གནས་སྟངས་ག་རེ་ཆགས་ཀྱི་འདུག་ཟེར་ཡ་རེད། ཡིན་ནའི་ཚོགས་ཆུང་ད་ག་གྲོས་ཆོད་གྲོས་འཆར་དེ་མ་ཕྱིན་པ་ཡིན་ན་ཚོགས་ཆུང་སྙན་ཐོ་གཞིར་བཟུང་བྱས་ནས་ང་ཚོ་སྒྲིག་གཞི་བསྐྱར་བཅོས་ཀྱི་འདི་སྒང་ལ་ཡང་འགྲོ་ཡ་རེད། གྲོས་ཚོགས་རང་གི་ཆེད་མངགས་བཙུགས་པའི་གི་ཚོགས་ཆུང་གཅིག་དེ་ད་ལྟ་ཚོགས་དྲུང་ལས་ཁུངས་ལས་བྱེད་དང་། ཁྲིམས་དྲུང་ལས་ཁུངས་ལས་བྱེད་དེ་གའི་དེ་ལས་བྱེད་སྤྱི་འགྲེ་ནང་བཞིན་གྱི་བསྐོ་བཞག་བྱེད་ཡ་དང་གནས་སྤོས་བྱེད་ཡ་གི་གནས་སྟངས་ཡོད་པ་ཅིག་ད་དེའི་ཚོགས་ཆུང་བཙུགས་ཡོད་རེད། དེའི་ཚོགས་ཆུང་དེའི་སྙན་ཐོ་དང་སྒྲིག་གཞི་ལ་བསྐྱར་བཅོས་དེ་གའི་དེ་ད་རིང་གྲོས་ཚོགས་ནང་ལ་ཡ་འདུག་སེ་ཕེབས་ཡ་རེད། སྤྱི་འཐུས་རྒྱུན་ལས་ཀྱིས་བཙུགས་བཞག་པའི་གི་དཔལ་ལྡན་འཕྲོད་བསྟེན་བཀའ་བློན་གྱི་ཕྱག་ལས་གནང་སྟངས་དང་འབྲེལ་བའི་ཐོག་ནས་ཚོགས་ཆུང་ཞིག་བཙུགས་ཡོད་རེད། དེའི་སྙན་ཐོ་དེ་དང་ཡང་དེ་ཡང་ད་རིང་གྲོས་ཚོགས་ནང་ལ་ཡ་འདུག་སེ་ཕེབས་ཡ་རེད། ད་ང་ཚོ་ལས་དོན་ཚོགས་ཆུང་གི་སྙན་ཐོ་དང་འབྲེལ་བའི་ལས་དོན་མང་ཆེ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད། ཨ་ནི་དྲི་བ་ད་ལྟ་བར་དུ་ཕལ་ཆེར་14་15ཅིག་འདུག་སེ་འབྱོར་གནང་སོང་། དྲི་བ་དེ་གའི་དེ་ལ་ཡ་ང་ཚོས་ད་འཛིན་སྐྱོང་ངོས་ནས་ལན་བརྒྱབ་པ་རེད། དེ་ཚོའི་ཐོག་ནས་ཡང་དྲི་བ་ཁག་ཅིག་ང་ཚོ་ཚོགས་གཙོ་ཚོགས་གཞོན་གཉིས་ལ་དཀའ་ངལ་ག་རེ་འཕྲད་དགོས་ཞེ་ན། ཁོ་ཁྲིམས་དང་སྒྲིག་གཞི་མཐུན་མ་མཐུན་གྱི་དེ་ལྟ་ཡ་རེད་མ་གཏོགས། དྲི་བ་བཏང་པའི་སྐབས་སུ་འདི་ཆོག་དང་མི་ཆོག་ཟེར་ཡ་གི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད། ཡང་དྲི་བ་ཁག་ཅིག་འཛིན་སྐྱོང་ངོས་ནས་ཞིབ་ཚགས་པོའི་ཐོག་ནས་ལན་གནང་ཐུབ་དང་མི་ཐུབ། གནང་དགོས་དང་མི་དགོས་ཟེར་ཡ་དེ་འདྲའི་གནས་སྟངས་དེ་ཡོད་རེད། དེ་ཚོ་འཛིན་སྐྱོང་རང་གིས་ཐུགས་འགན་བཞེས་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་དེ་རིང་གྲོས་ཚོགས་ཀྱི་ལས་རིམ་མང་ཆེ་ཅིག་དེ་རེད། ཨ་ནི་སྒྲིག་གཞི་བསྐྱར་བཅོས་ནང་ལོགས་ནས་འཛིན་སྐྱོང་གི་སྒྲིག་གཞི་ཁག་ཅིག་ཡོད་རེད། ད་ནང་བཞིན་གྱི་ཁྲིམས་ཞིབ་ཁང་ནས་ཅི་ཞིག་ཡོང་མདོག་ཁ་པོ་རེད། ད་ནང་བཞིན་འོས་བསྡུའི་སྒྲིག་གཞི་ད་གཙོ་བོ་འོས་བསྡུ་སླེབས་ལ་ཉེ་བ་ཡིན་པ་སོང་ཙང་ཨ་ནི་ད་རིང་གྲོས་ཚོགས་ནང་ལ་ཡང་གཏན་འབེབས་བྱེད་མ་ཐུབ་པ་ཡིན་ན་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་གྲོས་ཚོགས་ནང་ལ་ཡང་སྤྱིར་རྩ་དོན་རེད། ད་ནང་བཞིན་གྱི་གནད་དོན་མང་པོ་ཅིག་སྒང་ལ་ཡང་གླེང་སློང་བྱེད་དགོས་ཡ་ཡོང་གི་རེད། དེ་ཡིན་དུས་དེ་སྔ་གྲོས་ཚོགས་ཀྱི་ལས་རིམ་ཆ་ཚང་ཅིག་ཚང་མ་ལོག་བསམ་ཤེས་ཆེན་པོའི་ཐོག་ནས་གནང་ཡོད་པ་སོང་ཙང་ང་ཚོ་ལས་རིམ་ཆ་ཚང་ཅིག་ཡག་པོ་ཞིག་འགྲོ་ཐུབ་ཡོད་རེད། ད་ད་ལྟའི་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་རེད། ད་ནང་བཞིན་མང་ཚོགས་ནང་ལོགས་ལ་ཡང་དགོངས་ཚུལ་ག་རེ་ཡོད་པ་ཡིན་ནའི་འདི་ག་དེ་ལྷུག་པོ་ཅིག་གནང་ཡ་གལ་ཆེན་པོ་རེད། རྒྱུ་མཚན་ལྡན་པའི་ཐོག་ནས་གནང་དགོས་ཡ་གལ་ཆེན་པོ་རེད། ད་ནང་བཞིན་དགོངས་པ་རྒྱ་ཆེན་པོ་བྱས་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཚོགས་གཙོའི་རེ་བ་འདི་ད་རིང་གི་གྲོས་ཚོགས་འདི་དེ་སྔ་ནང་བཞིན་བྱས་ནས་ཡག་པོ་བྱས་ནས་འགྲོ་ཐུབ་ཡ་རེ་བ་ཞུ་གི་ཡོད། ང་ཚོ་ནི་མང་གཙོའི་ལམ་སྲོལ་ཐོག་ནས་འགྲོ་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཁོ་མང་གཙོའི་ལམ་སྲོལ་གྱི་ཐོག་ནས་བགྲོ་གླེང་བྱེད་དགོས་ཡ་དང་། དེ་བཞིན་གྱི་བཅའ་ཁྲིམས་བསྐྱར་བཅོས་ཡིན་ན་རེད། སྒྲིག་གཞི་བསྐྱར་བཅོས་ཡིན་ན་རེད། གྲོས་ཆོད་གྲོས་འཆར་ཡིན་པ་ཡིན་ན་རེད། ཁོ་གཏན་འབེབས་བྱེད་ཡ་གི་བརྒྱ་ཆ་1ལོངས་དགོས་ཀྱི་ཡོད་རེད། དེ་དེ་བཞིན་བྱས་ནས་ང་ཚོ་འགྲོ་ཐུབ་ཡ་དང་། སོ་སོ་སོའི་གི་གནད་དོན་ག་འདྲ་ཕྱིན་པ་ཡིན་ནའི་སོ་སོའི་འདོད་པ་མཐུན་པ་ཡོང་སྲིད་ཀྱི་རེད། འདོད་པ་མ་མཐུན་པ་ཡོང་སྲིད་ཀྱི་རེད། གང་ཡིན་པ་ཡིན་ནའི་གང་ལྟར་གྲོས་ཚོགས་ནང་ལ་ཡ་ལྷིང་པོ་བྱས་ནས་གྲོས་བསྡུར་གནང་ནས་ཐག་གཅོད་དགོས་ཡ་དེ་གལ་ཆེན་པོ་རེད། སྤྱི་ཚོགས་ནང་ལོགས་ལ་ཡ་བརྡབ་གསིག་མ་ཐེབས་ཡ་དེ་བསམ་བཏང་དགོས་ཡ་དེ་ང་ཚོ་གནད་འགག་ཆེན་པོ་རེད་ཟེར་ནས་འདི་ཞུ་ཡ་འདོད་པ་བྱུང་། ད་རིང་གྲོས་ཚོགས་འདི་ནང་བཀུར་འོས་སྤྱི་འཐུས་གཉིས། ཁོང་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ལགས་དང་སྤྱི་འཐུས་སྐལ་བཟང་དགྲ་འདུལ་ལགས་གཉིས་སྐུ་གཟུགས་བདེ་ཐང་མེད་པའི་རྐྱེན་བྱས་ནས་དགོངས་པ་ཞུ་དགོས་ཡ་འདུག་སེ་ཆགས་སོང་། ད་ནང་བཞིན་གྱི་ཡོ་རོབ་སྤྱི་འཐུས་རྣམ་པ་གཉིས་ད་ལྟ་ཉེ་བའི་ཆར་དཔལ་ལྡན་སྲིད་སྐྱོང་མཆོག་ཕ་གི་ཡོ་རོབ་དེ་ལས་འགུལ་བརྩམས་པའི་སྐབས་ལ་ཡ་ཕེབས་ཡོད་རེད། ཁོང་རྣམ་པ་གཉིས་ད་ལྟ་ལས་མཇུག་སྒྲིལ་མེད་པའི་སོང་ཙང་ཉི་མ་གཉིས་དགོངས་པ་ཞུ་བ་རེད། སྤྱི་འཐུས་གཅིག་ད་རིང་ཉི་མ་གཅིག་དགོངས་པ་ཞུ་བ་མ་གཏོགས་གཅིག་གིས་ཚང་མ་ལོག་ད་རིང་ལྷན་འཛོམས་གནང་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་གང་ལྟར་མཐའ་དོན་དེ་གང་ལྟར་གྲོས་ཚོགས་ཀྱི་ལས་རིམ་གང་ཡིན་པ་ཆ་ཚང་ལོག་ང་ཚོ་གཅིག་ད་རིང་ད་གིན་ངས་སྙན་སྒྲོན་ཞུས་པ་ནང་བཞིན་བྱས་ནས་ལས་ཉིན་12རེད། ཡིན་ནའི་དེའི་ནང་ལོགས་ལ་ཡང་ད་བགྲོ་གླེང་གནང་པ་ཡིན་ན་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལོག་ལ་གསུང་ཡ་ཡོད་རེད། འཛིན་སྐྱོང་བཀའ་ཤག་ནས་གསུང་ཡ་ཡོད་རེད། དེ་ཡིན་དུས་ཅིག་ག་ཚོད་རེད། ཚར་མ་ཚར་གྱི་གནས་སྟངས་དེ་འདྲས་ཆགས་མི་སྲིད་པ་རེད་མི་འདུག་དེ་ཡིན་ཙང་ལ་ཡང་ གནད་དོན་ག་འདྲ་ཅིག་གི་ཐོག་ལ་བཀའ་མོལ་ག་འདྲ་གསུང་གི་ཡོད་པ་ཡིན་ནའི་དོན་དང་ལྡན་པ་ཅིག་སྙིང་བསྡུས་ཅིག་གསུང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། དེ་མ་གཏོགས་ཡང་ང་ཚོ་སྐབས་རེ་སྐབས་རེ་ཆུ་ཚོད་8་པ་9་པ་10་པ་བར་དུ་ཚོགས་དགོས་ཡ་གནས་སྟངས་དེ་འདྲ་ཏན་ཏན་ཡོང་སྲིད་པ་རེད་ཟེར་ནས་དེ་ཞུ་ཡ་ཡིན། ཐུགས་རྗེ་གནང་།